གསང་བ་འདུས་པའི་ཐེག་ཆེན་གྱི་སྒྱུ་འཕྲུལ་དེ་ཆགས་བསྡད་ཡོད་རེད་བ། ད་འདུག་ཟེར་ནས། དཀྱིལ་འཁོར་གྱི་ནང་ལ་ཡང་རྩ་བའི་དཀྱིལ་འཁོར་གྱི་དེའི་ནང་ལ་ཡང་དེ་བྱེད་དུས་ཙམ་པ་ལ་ཡང་གཙོ་བོ་དེ་ག་གི་རེད། དབུས་དེ་རེད་བ། གཙོ་བོ་དེ་རེད་བ། གཙོ་བོ་ལ་ག་འདྲ་བཞག་དགོས་ཀྱི་ཡོད་རེད། གཙོ་བོ་ཡིན་སྟངས་ཅིག་ཡོད་རེད་བ། ད་མི་བསྐྱོད་པ་གཙོ་བོ་ཆགས་ཡ་དེ་མི་བསྐྱོད་པ་དེ་མི་བསྐྱོད་རྡོ་རྗེ་ལྟེ་བ་ལ་ཡོད་ཙང་གཙོ་བོ་རེད་བ། མ་རེད། གཙོ་བོ་ཡིན་པ་ལ་ག་རེ་དཀྱིལ་འཁོར་གྱི་ལྟེ་བ་ལ་དགོས་རེད་ག་རེ། མི་བསྐྱོད་པ་རྟེན་ནི་བདེ་བ་ཆེ་ཐམས་ཅད་དེ་གཙོ་བོ་གི་ཕེབས་གྲལ་ཞིག་འགྱུར་རེད་ད། རིགས་ཀྱི་བདག་པོ་རེད་ད། གཙོ་བོ་གི་རྣམ་ཐར་ལ་བརྟེན་ཞིང་། དཀྱིལ་འཁོར་བྱས་ཙང་ད་ད་ལྟ་མི་བསྐྱོད་པ་གཙོ་བོ་ཡིན་ད་ག་འདྲ་ཟེར་ནས་མི་བསྐྱོད་པ་དེ་གཙོ་བོ་ཆགས་ནས་རིགས་ལྔ་ཚོགས་ཀྱི་ལས་ཀྱི་རེད་བ། ད་གཙོ་བོ་ཆགས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། རྣམ་སྣང་གཙོ་བོ་ག་འདྲ་ཆགས་ཀྱི་ཡོད་རེད། ད་ལྟ་དེ་དེ་རེད་དེ་མ་ཆེ་རྣམ་སྣང་གི་གཙོ་བོ་ཉམས་ལེན་བྱེད་མཁན་ན། མི་བསྐྱོད་པ་རྣམ་སྣང་གི་མ་ནི་ཤན་འབྱེད་ནས་འགྲིག་གནོད་མཛེས། གནོད་མཛེས་ཤན་འགྲིག་གནོད་མཛེས་འགྲིག་ཡོད་མ་རེད། མ་རེད། གནོད་མཛེས་མ་རེད། གནོད་མཛེས་རེད་བ། གནོད་མཛེས་དེ་དཀྱིལ་འཁོར་གཙོ་བོ་ཆགས་ཡོད་རེད་བ། དུས་ཙམ་པ་ལ་གསང་འདུས་གསང་སྙིང་དེ་ལ་ཡ་དཀྱིལ་དེ་ལ་དཀྱིལ་འཁོར་དེ་ལ་ད་ལྟ་དེ་མ་རེད་པས། ད་ལྟ་དེ་མི་བསྐྱོད་པ་དེ་རེད་བ། མི་བསྐྱོད་པ་གཙོ་བོ་ཆགས་འགྲོ་གི་ཡོད་རེད་བ། ད་དེ་ད་ད་ལྟ་གཙོ་བོ་གནད་འགག་ཆེ་ཤོས་དེ་ལ་ག་རེ་འདུག་ཟེར་ན། ད་དེ་གལ་ཆེ་ཤོས་འདྲ་པོ་ཅིག་ལ་ཡ་ད་ལྟ་རྟོགས་པ་འཇུག་ཐུབ་ཀྱི་རེད་བ། ད་ཡིན་དུས་ཙམ་པ་ལ་ད་ལྟ་ཡེ་ཤེས་རྡོ་རྗེ་ཕག་མོའི་ད། ད་བྱས་ཙང་ངས་ད་ལྟ་གཙོ་བོ་དེ་ག་ཡིན་ཟེར་ན། གསང་བ་འདུས་པ་དེ་ལ་ད་ལྟ་བཞག་འོང་དུས་ཙམ་པ་ལ་ག་ཚོད་བཞག་ཟེར་ན་ལྷ་32དེ་བཞག་ཡོང་བ། གསང་བ་འདུས་པ་ལྷ་32ཡོད་པ་དེ་གཙོ་བོ་ག་རེ་གིས་གྲུབ་ཡོང་རེད། རྟགས་ཀྱིས་གྲུབ་འདུག་བ། རྟགས་ཀྱིས་གྲུབ་ཡོང་དུས་ཙམ་པ་རྟགས་དེ་ག་རེ་བཀོད་ཡོད་ཟེར་ན་མི་བསྐྱོད་པ་གཙོ་བོ་བྱས་ནས། ཡ་རྟགས་དེ་པཎ་ཆེན་བསོད་ནམས་གྲགས་པ་གིས་མར་གསུངས་གནང་དུས་ཙམ་པ་ལ་དེ་མི་འཐད་པ་འདྲ་བོ་ཞིག་གསུངས་འདུག་བ། རེད་བ། རེད་བ། ལྷ་ཚོགས་ཀྱི་རེད་བ། འདུས་པའི་ལྷ་ཚོགས་ཀྱི་རྒྱུ་རེད་བ། དེ་རེད་བ། དེ་མ་རེད་བས། དེ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་། ད་ལྟ་འདི་བཀོད་མི་འདུག་པས། མི་བསྐྱོད་པ་གཙོ་བོར་བྱས་ནས། ཨ་ནི་ག་གི་རེད་སོ། འདུས་པའི་དཀྱིལ་འཁོར་གྱི་ཨ་ནི་ག་རེ་ཟེར་བ་ལྷ་ཚོགས་དགོད་པར་བྱ་བའི་གཞི་ཡིན་པའི་ཕྱིར་རེད་བ། བྱེད་དགོས་མ་རེད། གང་ཡིན་ཟེར་ན་རྐང་སྟེང་ནས་ཁ་ཚ་གནོད་མཛེས་ནས་བྱས་ནས་ད་ལྟ་ཁ་ཚ་རྣམ་སྣང་ནས་གནོད་མཛེས་ཀྱི་བར་གྱི་དཀྱིལ་འཁོར་གྱི་གཙོ་བོ་བྱས་པ་ཡོད་རེད། དེ་འགྲུབ་ཀྱི་ཡོད་རེད་བ། དེ་རེད་མ་རེད། ངེས་ཡོད་རེད། གང་ཡིན་ཟེར་ན་མི་བསྐྱོད་པ་གཙོ་བོ་བྱས་ན་འཕགས་ལུགས་རང་རེད་བ། མི་བསྐྱོད་པ་གཙོ་བོ་བྱས་ན་འཕགས་ལུགས་རེད། ཡེ་ཤེས་ཞབས་ལུགས་ཀྱི་འཇམ་དཔལ་རྡོ་རྗེ་གཙོ་བོ་བྱས་དེ་རེད་བ། སོང་ན། ལྷ་32ཡོད་པའི་ཆ་བའི་ཕྱིར་ལྷ་32ཡོད་ཆགས་ཀྱི་འདུག་བ། ཆགས་ཀྱི་འདུག་བ། འདི་ད་སྤྲེལ་དཀར་གྱི་རྟགས་འདི་ད་ལེགས་པར་བཤད་པ་མ་ཡིན་ཟེར་བ་མ་ཡིན་པ། ད་པཎ་ཆེན་རིན་པོ་ཆེ་བསྐྱེད་རྫོགས་ནང་དེ་མི་འདུག་བས། དེ་སྤྲེལ་དཀར་གྱི་རྟགས་དེ་འདི་རེད་བ། སྤྲེལ་དཀར་ནང་གི་ཡ་གི་བཞག་འོང་ཙམ་པ་ལ་རྟགས་དེ་ལ་འདི་བཀོད་མི་འདུག་བས། ལྷ་ག་ཚོད་ཡོད་རེད། 19ཡོད་པ། 25ཡོད་པ་གྲངས་ཡོད་རེད། ཡིན་ན་ཡང་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ག་རེ་མངོན་སུམ་གྱིས་གྲུབ་མི་ནུས་པས། སོ་སོ་སྐྱེ་བོ་རྣམས་ཀྱིས་མངོན་སུམ་གྱིས་གྲུབ་མི་ནུས་པས། ག་རེ་ལ་བརྟེན་ནས་གྲུབ་དགོས་རེད། རྟགས་ལ་བརྟེན་ནས་གྲུབ་དགོས་པས། དེ་ཡང་གཏན་ཚིགས་སྐྱོན་མེད་ཅིག་ལ་བརྟེན་ནས་གྲུབ་དགོས་པས། གཏན་ཚིགས་དེ་ག་རེ་དགོས་རེད། མི་བསྐྱོད་པ་གཙོ་བོར་བྱས་ནས་འདུས་པའི་ཆུང་བས་སྟེང་གི་དཀྱིལ་འཁོར་གྱི་ལྷ་རྫོགས་པར་དགོས་པའི་གཞི་ཡིན་པའི་ཕྱིར་རྟགས་དེ་རེད་བ། ད་འདི། དེ་དག་ནི་རེད་བ། དེ་དག་གིས་ནི་ཁྱབ་པ་མ་ངེས་ཏེ་རེད་བ། པཎ་ཆེན་རིན་པོ་ཆེ་བསྐྱེད་རྫོགས་ནང་རེད་བ། ཁྱབ་པ་མ་ངེས་ནས་ག་རེ་ཟེར་རྣམ་སྣང་ནས་གནོད་མཛེས་ཀྱི་བར་གྱི་རེ་རེ་ནས་དཀྱིལ་འཁོར་གྱི་ཨ་ནི་དེ་བྱས་པ་ཡོད་རེད་ལབ་འདུག་བ། གཙོ་བོར་བྱས་པ་དེ་ཡོད་པས་རེད་བ། མ་རེད་པས། དེ་ལབ་འདུག་བ། ད་ངས་ཟེར་ན་དོགས་པ་དེ་ག་རེ་བཀོད་དགོས་ཟེར་ན། ངས་དོགས་པ་དེ་ག་རེ་བཀོད་དགོས་ཟེར་ན། མི་བསྐྱོད་པ་གཙོ་བོ་བྱས་ཚར་བའི་རྗེས་ལ་ལྷ་32ཡོད་པས་ཁྱབ་རེད་བ། ཁྱབ་པ་ཏག་ཏག་ངེས་ཀྱི་འདུག་བ། ངེས་ཀྱི་འདུག་བ། དེ་ནི་སྨྲས་པ་ཡང་ལེགས་པར་བཤད་པ་མིན་པ་ཤེས་པར་བྱའོ། ལེགས་པར་བཤད་པ་མ་རེད་ཟེར་འདུག་བ། མི་འདུག་བས། འདུག་བ། ཕར་བཀག་པའི་བཟོ་འདྲ་ཞིག་གནང་འདུག་འདི་ངས་དུས་ཚོད་ཡོད། གང་ཡིན་ཟེར་ན། རྟགས་ནི་སྤྲེལ་དཀར་ནང་ལ་ལྷ་32ཡོད་པའི་འགྲོ་བའི་ལུགས་རྩོམ་པ་ལ་འདི་རེད་བ། མི་བསྐྱོད་པ་གཙོ་བོར་བྱས་ནས་འདུས་པའི་ཆུང་བས་སྟེང་གི་དཀྱིལ་འཁོར་གྱི་ལྷ་རྫོགས་པར་དགོས་པའི་གཞི་ཡིན་ན། ལྷ་32ཡོད་པས་ཁྱབ་རེད་བ། གང་ཡིན་ཟེར་ན་ཡེ་ཤེས་ཞབས་ལུགས་ཀྱི་དེ་མི་བསྐྱོད་པ་གཙོ་བོ་བྱས་པ་མ་རེད་བ། ལྷ་32ཡོད་མ་རེད། འདུས་པའི་དཀྱིལ་འཁོར་གྱི་ལྷ་ཚོགས་རྫོགས་པར་དགོས་པའི་གཞི་རེད་པས་རེད། རེད་བ། ནམ་རྒྱུན་པཎ་ཆེན་རིན་པོ་ཆེ་བསྐྱེད་རྫོགས་ནང་ལ་ཡོད་བ། ད་ལྟ་དེ་ལ་འདི་མ་རེད་པས། ཡེ་ཤེས་ཞབས་ཀྱི་འཇམ་དཔལ་རྡོ་རྗེ་ལབ་འདུག་བ། ཡེ་ཤེས་ཞབས་ཀྱི་འཇམ་དཔལ་རྡོ་རྗེ་གཙོ་བོར་བྱས་པས། ཞབས་ཀྱི་འཇམ་དཔལ་རྡོ་རྗེ་གཙོ་བོར་བྱས་ནས། ཆུང་བའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ལ་ལྷ་གསུམ་ག་རེ་ཟེར་ལྷ་ཚོགས་དེ་དག་རེད་བ། ཨ་ནི་འཕགས་ལུགས་ཀྱི་ཞེས་སྨོས་པ་ཡང་ལེགས་པར་བཤད་པ་མིན་པར་ཤེས་པར་བྱའོ། འདི་འདུག་བ། པཎ་ཆེན་རིན་པོ་ཆེའི་དང་པོ། ད་འདི་དོགས་པ་ཞིག་འདུག་ད་འདི་ངས་གསལ་པོ་ཆགས་དགོས་མ་སོང་། ཡ་ཁྱོད་རང་ཚོ་ཡག་པོ་བྱས་ཅིག་བལྟས་དང་། གང་ཡིན་ཟེར་ངས་བྱས་ན་སྤྲེལ་དཀར་དེ་ཏག་ཏག་འཐད་ཀྱི་འདུག་དྲན་འདུག་པཎ་ཆེན་རིན་པོ་ཆེ་གིས་ད་ལྟ་དེ་རྒྱུ་མཚན་བཀོད་ཡ་དེ་གང་ཡིན་ཟེར། འདུས་པའི་ད་ལྟ་གསང་བ་འདུས་པ་རེད་བ། གསང་བ་འདུས་པའི་དཀྱིལ་འཁོར་ནང་གཅིག་ནང་ལ་ཡ་ལུས་དཀྱིལ་ཅིག་ཡོད་རེད་བ། གསང་བ་འདུས་པའི་ལུས་དཀྱིལ་གྱི་ནང་གི་གཙོ་བོ་དེ་ལ་མི་བསྐྱོད་པ་བཞག་དགོས་རེད་བ། མ་རེད་པས། རེད་བ། མི་བསྐྱོད་ལ་གཙོ་བོ་ལ་མི་བསྐྱོད་པ་རེད་བ། ད། ལུས་དཀྱིལ་གྱི་གཙོ་བོ་ལ་མི་བསྐྱོད་པ་བཞག་འོང་དུས་ཙམ་པ་ལ་ད་ལྟ་རྟགས་འགྲུབ་ཡག་ཅིག་འདུག་བ། རྟགས་སྒྲུབ་ཡག་དེ་གསང་བ་འདུས་པ་ལྷ་32་ཡོད་པ་དེ་སྤྱིར་བཏང་སྟེང་གི་དཀྱིལ་འཁོར་དེ་ལ་འགྲོ་གི་ཡོད་རེད། སྤྱིར་བཏང་གསང་བ་འདུས་པའི་ལུས་དཀྱིལ་དང་གཉིས་ཀ་ལ་ཡོད་པ་ལྷ་32་ཡོད་དགོས་རེད། ནུས་པ་ཐོགས་མེད། དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ལུས་དཀྱིལ། དངོས་རྒྱུ་ནུས་པ་ཐོགས་མེད་དང་ལྷ་32་སུ་བསྒོམ་པར་བྱ་བ་ཡིན་པའི་ཕྱིར་ཟེར་ན་འགྲིག་གི་མ་རེད་ལབ་འདུག་བ། རེད་བ། འདི་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་ཕྱོགས་ཆོས་གྲུབ་ན། བསྒྲུབ་བྱ་གྲུབ་པའི་ཐལ་བ་འདུག་ཟེར་འདུག་བ། འགྲིག་ག་ན། མ་རེད་པས། རེད་བ། མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ཐུབ་པའི་བསྟན་པའི་ལུས་དཀྱིལ་བཀོད་ཀྱི་འདུག་བ། ལུས་དཀྱིལ་གྱི་སྟེང་དུ་ལྷ་32་ཡོད་པ་དེ་རྟོགས་སོང་ན། ལྷ་32་ཡོད་པ་རྟོགས་སོང་ན་མི་བསྐྱོད་པ་གཙོ་བོར་བྱས་ནས་ཙམ་པ་ལ་བསྒྲུབ་བྱ་གྲུབ་པ་ཡིན་པའི་ཕྱིར་ཟེར་གྱི་ཡོད། ད་ལྟ་མི་བསྐྱོད་པ་གཙོ་བོར་བྱས་ནས་འདོད་པས་མཆོད་པའི་སྟེང་གི་དཀྱིལ་འཁོར་གྱི་ལྷ་རྫོགས་པར་བསྒོམ་པའི་གཞི་ཡིན་པའི་ཕྱིར། དངོས་རྒྱུ་ནུས་པ་ཐོགས་མེད་ལབ་ཀྱི་མ་རེད། ལྷ་རྫོགས་པར་བསྒོམ་པའི་གཞི་ཡིན་པའི་ཕྱིར་ཟེར་ཡ་དེ་རེད་བ། ངས་རྟགས་གསལ་ག་པར་བཏང་གི་ཡོད་ཟེར་ན་དེ་མཐུན་དཔེ་དེ་ལུས་དཀྱིལ་དེ་བཞག་འདུག་བ། མ་རེད་མ་གཏོགས་རེད་བ། ཀ་ཤི་ཤུགས་བསྟན་རེད་བ། ཤུགས་བསྟན་རེད་བ། ངས་ད་ལྟ་རྟགས་གསལ་དེ་ག་པར་བཏང་གི་ཡོད་ཟེར་ན་རྩ་བའི་ལྷ་32་ཡོད་པ་དེ་རྟགས་ཀྱིས་གྲུབ་རེད་བ། དེ་མཐུན་དཔེ་དེ་ལུས་དཀྱིལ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 ། ལུས་དཀྱིལ་དེ་བཞག་རེད། བྱས་ཙང་ལུས་དཀྱིལ་ཡིན་ཁ་ཁ་བཞག་ན་ད་བསྒྲུབ་བྱ་ཕྱོགས་ཆོས་གྲུབ་ན་ཁ་སང་ཁྱབ་པ་སྟོང་ན་བསྒྲུབ་བྱ་སྟོང་མི་དགོས་ཟེར་ན་ལབ་ས་ཅིག་ཡོད་འགྲོ། ད་དེ་ད་སྟེང་གི་དཀྱིལ་འཁོར་ཟེར་ཡ་དེ་ག་རེ་བཞག་རེད། སྟེང་གི་དཀྱིལ་འཁོར་ཟེར་ཡ་དེ་དེ་གཟུང་བཅས་དང་སྡུད་བཅས་སྐབས་སུ་མར་སྤྲུལ་ནས་ལྷ་སྤྲུལ་བཞག་ཡོད་ཞུ། འོ་དེ་བྱས་དེ་ནས་ད་ལྟ་ལུས་དཀྱིལ་ཟེར་དུས་ཙམ་པ་ལ་ལུས་ཀྱི་ཆ་ཤས་ལྷ་བསྐྱེད་ནས་ཡང་ཁོ་བསྐྱེད་སྟངས་ཁ་ཁ་ཅིག་ཁོ་གཉིས། ཨ་མ་སྟེང་གི་དཀྱིལ་འཁོར་ཟེར་ན་ཁ་གི་རྟེན་དེ་དཔེ་ཁ་ཁ་རེད་ད། རྟེན་ཟེར་དེ་བའོ་ས་ཏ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 ་རྟེན་དང་རྟེན་ད་ར་ཏ་ཏ་ཏ་རྟེན་དང་རྟེན་གཉིས་དེ་ཁ་ཁ་རེད་བ། ད་ལྟ་མ་རེད། རྟེན་ཟེར་དེ་ད་ལྟ་རྟེན་ལ་དེ་དངོས་བསྟན་ཤུགས་བསྟན་གྱི་སྟེང་གི་མ་རེད། ད་སྟེང་གི་དཀྱིལ་འཁོར་ར་ཏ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 ་མུ་རྟེན་ལ་རྟེན་རེད་བ། རྟེན་དང་བརྟེན་པའི་དཀྱིལ་འཁོར་དེ། འོ་དེ་རེད་བ། བརྟེན་པའི་དཀྱིལ་འཁོར་དེ་རེད་བ། ལུས་དཀྱིལ་དེ་བརྟེན་པའི་དཀྱིལ་འཁོར་ཡིན་ན་ཆོག་ད་ལྕགས་དེ་གི་ཁྱབ་པ་སྟོང་དུ་བསྒྲུབ་བྱ་གྲུབ་འགྲོ་གི་འདུག་བ། དེ་མ་ཡིན་ཟེར་མ་ཤེས། མི་དགོས་ན་མ་རེད། ལུས་དཀྱིལ་གྱི་སྟེང་དུ་ལྷ་32་ཡོད་པ་དེ་རྟོགས་འོང་དུས་ཙམ་པ་ལ་མེད་ད། ལུས་དཀྱིལ་གྱི་སྟེང་དུ་ལྷ་32་ཡོད་པ་བསྟན་འོང་དུས་ཙམ་པ་ལ་མི་བསྐྱོད་པ་གཙོ་བོ་བྱས་འདོད་པས་མཆོད་པའི་སྟེང་གི་དཀྱིལ་འཁོར་དེ་ལ་ལྷ་32་ཡོད་པ་རྟོགས་པ་རེད་རྟོགས་པ་མ་རེད། འོ་ད་ཁོའི་སྐོར་ལ་ད་སྟེང་གི་དཀྱིལ་འཁོར་ག་གི་སྟེང་དུ་རྟོགས་དགོས། ད་བསྒྲུབ་བྱ་གྲུབ་དུས་རྟོགས་ཡ་དེ་ག་གི་སྟེང་དུ་རྟོགས་དེ་ཡོད། ད་ནི་སྟེང་གི་དཀྱིལ་འཁོར་ཟེར་དུས། ཡ་ཨ་ལས་ཅིག་བལྟས་དང་ད་ལྟ་དེ་ལ་གྲུབ་ཀྱི་འདུག་བ། 32་དེ་དེ་གྲངས་ངེས་པ་དུ་འགྲོ། ད་ཅི་ལྟར་བྱས་འོང་དུས་ཙམ་པ་ལ་གསང་བ་འདུས་པའི་ལྷ་32་ཡི་དཀྱིལ་འཁོར་དུ་ལུས་དཀྱིལ་གྱི་སྟེང་ལ་ལྷ་32་ཆ་ཚང་དགོས་དགོས་རེད་བ། སྟེང་དུ་རྟོགས་རེད་བ། ལུས་དཀྱིལ་གྱི་སྟེང་དུ་ཁྱབ་པ་དེ་མངོན་སུམ་གྱིས་གྲུབ་པའི་རྟགས་ལ་བརྟེན་གྲུབ་རེད། ཨོ་རྟགས་ཅིག་བཀོད་དེ་ད། ལུས་དཀྱིལ་གྱི་སྟེང་རྟགས་ཅིག་བཀོད་དེ། ཨོ་ཉོ་བའི་ག་འདྲ་སོ་དགོས་དེ་ལྷ་32་ཡོད་པ་དེ། ད་དེ་དགོན་པ་བོ་ཁ་ར་ལས་ཀྱི་དེ་ཕྲ་རགས་མཐར་ཕྱིན་འོང་དུས་ཕྲ་མོ་སྐབས་སུ་ལ་རིང་ཐུང་གི་མཚན་མ་དགོས་ཟེར། རིང་ཐུང་གི་མཚན་མ། རིང་བ་དང་ཐུང་བ་ལ་སོགས་པའི་མཚན་མ་ཡོད། མ་རེད། ངས་ད་ལྟ་དེ་ཡིན་ད། ཁྱབ་པ་དེ་རྟོགས་ཡ་མ་རེད། ལུས་དཀྱིལ་གྱི་སྟེང་དུ། རིང་ཐུང་གི་མཚན་མ་ནང་བཞིན་དེ་འདྲ་རེད། མ་རེད། མངོན་སུམ་ག་རེ་འགྲུབ། རིང་ཡག་དང་ཐུང་ཡག་ཡོད་རྒྱུ་གི་མཚན་མ་ཡོད་ཡ་ནང་བཞིན་གྱི་གང་འོང་དུས་ཁོ་རང་ཡོངས་རྟོག་གི་གྲུབ་ཟེར། ཡོངས་རྟོག་གི་ལུས་ལྷ་ཡོད་པ་དེ། མཚན་མ་རིང་ན་དང་ཐུང་རྒྱུ་དེ་འདྲ་ཡོད་རྒྱུ་དེ་འདྲ་གི་མཚན་མ་གྱི་གང་དགོས་རེད་གསུངས་འདུག་ཨ་ནི། དེ་གང་འོང་དུས་ད་རྣལ་འབྱོར་པ་དེ་ཡོངས་རྟོག་གྲུབ་ཟེར་དེ། མ་རེད། ཁོ་གོམས་ཡིན་དུས་ཙམ་པ་ལ་དེ་གྲུབ་འགྲོ་གི་ཡོད་རེད་པས། སྒྲུབ་པ་པོ་བསྐྱེད་རིམ་ཕྲ་མོ་མཐར་མ་ཕྱིན་པ་དེ་དཀའ་ལས་ཁག་པོ་རེད། བསྐྱེད་རིམ་ཕྲ་མོ་མཐར་ཕྱིན་པའི་གང་ཟག་ཡིན་ན། ད་རང་ཉིད་ཀྱི་ལུས་དཀྱིལ་ལྷ་བསྐྱེད་འོང་དུས་ལྷ་དེ་ཚོ་རང་ཉིད་ཡོངས་རྟོག་གྲུབ་ཡོད། ལུས་དཀྱིལ་གྱི་ལྷ་གཙོ་བོ་ལ་ལྷ་32་ཡོད་པ་དེ་མངོན་སུམ་གྱིས་གྲུབ་པའི་ཕྱིར། བསྐྱེད་རིམ་ཕྲ་མོ་མཐར་ཕྱིན་ཚར་དུས་ཙམ་པ་ལ། སོ་སོ་སྐྱེ་བོ་རེད། མ་རེད། སོ་སོ་སྐྱེ་བོ་བསྐྱེད་རིམ་ཕྲ་མོ་མཐར་ཕྱིན་ཉིད་ཀྱི་འོར་བ། བསྐྱེད་རིམ་ཕྲ་མོ་མཐར་ཕྱིན་ཉིད་དེ་ལ་མི་བསྐྱོད་པ་གཙོ་བོར་གྱུར་པའི་འདོད་པས་མཆོད་པའི་སྟེང་གི་དཀྱིལ་འཁོར་དེ་ལ་ཡང་ལྷ་32་ཡོད་པ་མངོན་སུམ་གྱིས་གྲུབ་པའི་ཕྱིར། ངེས་པ་ཁོ་སྒོམ་གྱི་ཡོད་རེད་བ། ལུས་ལ་སྒོམ་པ་ནང་བཞིན་དཀྱིལ་འཁོར་ལ་སྒོམ་གྱི་ཡོད་རེད་བ། དེ་ཡང་མངོན་སུམ་གྱིས་གྲུབ་ཀྱི་འདུག་བ། དེ་ནི། དེ་མངོན་སུམ་མ་རེད། མངོན་སུམ་གྲུབ། དེ་མངོན་སུམ་མ་རེད། ད་ལྟ་ངས་ལུས་དཀྱིལ་ལ་ཟེར་གྱི་ཡོད་ད། ལུས་དཀྱིལ་ལ་ཁྱབ་པ་དེ་ལུས་དཀྱིལ་གྱི་སྟེང་དུ་ཁྱབ་པ་དེ་ག་འདྲས་རྟོགས་དགོས་འདུག་མངོན་སུམ་གྱིས་གྲུབ་དགོས་འདུག་རྟགས་ལ་བརྟེན་རྟོགས་དགོས་རེད། རྟགས་བཀོད་པ་ནི་དེ་འདྲ་བཀོད་བྱས་ནས་ལུས་དཀྱིལ་ཆོས་ཅན། ཁྱོད་དཀྱིལ་དུ་ད་ལྟ་ཆོས་སྐུ་དེ་ཡིན་ད། ལྷ་32་གཞི་གྲུབ་པའི་ཕྱིར་ལ་ད། ཡོད་དེ་གཞི་གྲུབ་པའི་ཕྱིར། ད་ལུས་དཀྱིལ་དེ་ལྷ་སུ་དེ། ཁྱོད་དེ་ལྷ་32་གཞི་གྲུབ་པའི་ཕྱིར། འདི་ལབ་འདུག་པ། ཊཱི་ཀའི་ནང་ལྷ་32་ཡོད་པ་མངོན་སུམ་གྱིས་གྲུབ་དགོས་མ་རེད། རྟགས་ལ་བརྟེན་གྲུབ་དགོས་རེད། རྟགས་ལ་བརྟེན་ནས་གྲུབ་ཡག་དེ་ག་རེ་ཟེར་ན་མི་བསྐྱོད་པ་གཙོ་བོར་གྱུར་པའི་འདོད་པས་མཆོད་པའི་སྟེང་གི་དཀྱིལ་འཁོར་དེ་ལ་ལྷ་32་ཡོད་པ་དེ་རྟགས་ཀྱིས་གྲུབ། རྟགས་ཀྱིས་གྲུབ་ཡག་དེ་ག་རེ་དགོས་ཟེར་ན་མི་བསྐྱོད་པ་གཙོ་བོར་བྱས་ནས་འདོད་པས་མཆོད་པའི་སྟེང་གི་དཀྱིལ་འཁོར་གྱི་ལྷ་རྫོགས་པར་བསྒོམ་པའི་གཞི་ཡིན་པའི་ཕྱིར། དེ་རྟགས་ཀྱིས་གྲུབ་འགྲོ་བ། ཕུང་ཁམས་སྐྱེ་མཆེད་དེ་སོགས་ལྷ་32་ཡོད་པ་དེ་ག་རེ། ད་ལུང་གི་དོན་འགྲོ་ན་ཤིན་ཏུ་གོ་རྒྱུ་རེད་བ། ཤིན་ཏུ་གོ་རྒྱུ་ཆགས་ཀྱི་རེད་བ། དེ་ནི་ད་གསང་བ་འདུས་པའི་དཀྱིལ་འཁོར་ལ་ལྷ་32་ཡོད་པ་དེ་ཤིན་ཏུ་གོ་རྒྱུ་རེད་བས། དེ་ཤིན་ཏུ་གོ་རྒྱུ་མ་ཡིན་པ། འདུས་པའི་ད་ལྟ་དེའི་ནང་ལ་དེ་བྱེད་འོང་དུས་ཙམ་པ་ལ་ཡ་དཀྱིལ་འཁོར་གྱི་ནང་ལ་ཡ་ད་ལྟ་དེ་ལས་དཀྱིལ་འཁོར་གྱི་ལྷ་ཅིག་ལྷ་སྒོམ་ཡག་ཆོག་རེད་བ། དཀྱིལ་འཁོར་གྱི་ལུས་དཀྱིལ་གྱི་ནང་ལ་ལྷ་ལུས་དཀྱིལ་གཙོ་བོ་བཞག་འོང་དུས་དཀྱིལ་འཁོར་གྱི་ལུས་དཀྱིལ་བཞག་རང་གི་ལུས་ཀྱི་ཆ་དེ་དང་ཆ་དེ་དང་ལྷ་གཉིས་དེ་ངོ་བོ་དབྱེར་མེད་གཅིག་ཏུ་བྱས་ཟེར་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད། ལུས་ཀྱི་ཆ་དང་ར་དཔེར་ན་མགྲིན་པ་འོད་དཔག་མེད། དེ་དང་མཐུན་པ་ཅིག་ད་ལྟ་རྣམ་པ་དེ་དེ་དང་དེ་སོ་སོ་སོ་གི་ཆ་དང་མཐུན་པའི་རྟགས་མཚན། དཀྱིལ་འཁོར་བཞི་ནི་ཟུར་བཞི་ཟེར་གྱི་འདུག་བ། དེ་སོ་སོ་སོ་གི་ཕུང་པོ་གི་ཆ་ཤས་ཀྱི་ངོ་བོ་བདེ་སྟོང་གི་ངོ་བོ་བདེ་སྟོང་ཡིན་པ་ལ་རྣམ་པ་ལྷ་དེ་དང་དེ་གི་ཆ་ཤས་ཤར་བ་དེ་ལས། མ་རེད། ཕུང་པོ་དག་པའི་དག་ཆ་ཟེར་ཕུང་པོ། གཟུགས་ཀྱི་ཕུང་པོའི་ངོ་བོ་དེ་ནི་རྣམ་སྣང་གཅིག་གི་རེད་བ། གཟུགས་ཀྱི་ཕུང་པོའི་ངོ་བོ་ལས་ཡི་གེ་ཨོཾ་ལས་གཟུགས་ཀྱི་ཕུང་པོའི་ངོ་བོ་ནི་ཡི་གེ་ཨོཾ་གྱིས་སྐྱེ། དེ་ཡོངས་སུ་གྱུར་པ་ལས་རྣམ་སྣང་སྐྱེ་ནས་ཙམ་པ་ད་ཅིག་གཟུགས་ཀྱི་སྐུའི་ཁར་སུ་གཟུགས་ཕུང་གི་ངོ་བོ་ཡིན་པ་དེ་ག་རང་དེ། དེ་ཕར་ཕྱོགས་ཀྱི་གཟུགས་ཀྱི་ལྷ་སྤྲུལ་ནས་སྐད་ཆ་མ་རེད། ཨོ་ཡ། ད་འདི་བྱས། ཨོ་ད་ནི་ཆོག་དང་གསང་བ་འདུས་པ་གཉིས་ཀ་གཅིག་པ་གཅིག་རྐྱང་རེད་བ། ད་དེ་ཕྲ་རགས་ཁྱད་པར་ཡོད་ཆོག་རེད་བ། མ་རེད་མ་རེད། ལུས་ཀྱི་ཆ་ད་ག་རང་ལྷ་ལ་ངོ་བོ་སྐྱེ་བ་དེ་གཅིག་པ་རེད་བ། གཅིག་པ་རེད་བ། ལས་ལུས་ཀྱི་ཆ་གཅིག་བྱས། དེ་ཡོངས་སུ་གྱུར་ནས་ག་བ་ལྷ་ཡི་ངོ་བོ་སྐྱེ་འོང་དུས་ཙམ་པ་ལ་དེ་ལ་སྦྱང་གཞི་སྐྱེ་འཆི་བར་དོ་གསུམ་དེ་སྐུ་གསུམ་དུ་འགྱུར་བ་བྱེད་པ་དེ་ཚང་གི་འདུག་ཚང་གི་མི་འདུག་འདུག་ཟེར་ཡོང་དུས། ལུས་ཀྱི་སྐོར་ལྟེ་བ་གི་སྙིང་ཁུ་འདྲ་བོ་དེ། ད་ལྟ་གསང་བ་འདུས་པ་སྤྱི་དང་ལུས་ཀྱི་གཟུགས་ཟེར་དུས་ཙམ་སྤྱིར་ན་རང་། མ་ཚད་དེ་ལུས་ཀྱི་རྩ་བ་ཟེར་དུས་ཙམ་པ་ཁ་ལུས་ཀྱི་རྩ་ཆ་ཚང་ནང་ཁུལ་རྩ་རྒྱུད་དང་ཚང་མ་ལྷ་ལ་ཡར་སྐྱེས་ཏེ་ཡོད་རེད་གསང་བ་འདུས་པ་ནང་། དྭངས་མ་དེ་ཡར་ལེན་གྱི་ཡོད་རེད། དྭངས་མ་ཟེར་དུས་ག་གི་དྭངས་མ། རྩ་དང་ཁམས་ནང་ནས་རྩ་དང་ཁམས་ཤིན་ཏུ་ཕྲ་བའི་གི་དྭངས་མ་དེ། མ་རེད་པ། ད་བྱུང་ན་མ་རེད། གསང་བ་འདུས་པ་ལ་འདི་སྦྱང་གཞི་སྐྱེ་འཆི་བར་དོ་གསུམ་དུ་འགྱུར་བ་མེད་པ་དེ་ག་རེ་བྱས་རེད་འོན་ཏེ། དེ་རགས་པ་ཡིན་པའི་རྒྱུ་མཚན། ག་གི་རགས་པ་ཡིན་པའི་ཕྱིར། རགས་པའི་དེ་ལ་ཡིན་པའི་རྒྱུ་མཚན་རེད། མ་རེད་མ་རེད། ལུས་དཀྱིལ་ལ་སྦྱར་ཡ་མེད་རེད་མ་གཏོགས་སྤྱིར་བཏང་བྱས་ཡོང་ཙམ་གསང་བ་འདུས་པ་ལ་འདི་ཡོད་རེད་བ། ལུས་དཀྱིལ་གྱི་ལྷ་ལ་སྦྱང་གཞི་སྐྱེ་འཆི་བར་དོ་གསུམ་སྐུ་གསུམ་དུ་འགྱུར་བ་སྦྱར་ཡ་མེད། ལམ་ཁྱེར་འདི་མི་འདུག་ལུས་དཀྱིལ་ལ་མི་འདུག་ལབ་བསྡད་རེད་བ། དཀྱིལ་འཁོར་ལ་ཡང་སྦྱར་ཡ་ཡོད་རེད་བ། དཀྱིལ་འཁོར་ལ་ད་ལུས་དཀྱིལ་ལ་མེད་པ་དེ་ག་རེ་བྱས་རེད་ཟེར་ན། ལུས་དཀྱིལ་གཅིག་པོ་ལ་མེད་པ་དེ་ཟེར་བ་ད་དེ་རང་ལ་ཟེར་བ་རེད། ཨོ་ལུས་དཀྱིལ་རང་ལ་མེད་པ་དེ། ལམ་ཁྱེར་ཡོད་པ་རེད་བ། ཡོད་ཟེར་དགོས་རེད་བ། མཚན་ལྡན་གྱི་གཞུང་ཅིག་ནང་སྦྱར་ཡོད་མ་རེད་བ། འོ་དེ་ལབ་དགོས་རེད། དེ་མིན་དུས་ཙམ་པ་ལ་དམ་བཅའ་དེ་རེད་བ། ད་དེ་ལོང་བ་འགྲོ་ཡ་རེད་བ་ཡང་། ལོང་བ་འགྲོ་ཡ་རེད་བ། ནི་རྩ་བའི་དང་། དེ་ཚང་མ་རྒྱུད་དང་དེ་ཚོ་ཡིན་དུས་ཙམ་པ་གཞུང་དེ་ཚོ་ཡག་པོ་ཞིག་གཟིགས་ཡ་དེ་གནད་འགག་ཆེན་པོ་ཡིན་གྱི་རེད། ད་ལྟ་དེ་གསང་བ་འདུས་པའི་རྒྱུད་ཅིག་ཡོད་རེད་བ། རྩ་བའི་ཁྲིད་ཀ་ཡོད་རེད། ཨ་ནི་ཡིག་ཆ་གི་ད་ལྟ་དེ་ད་བསྐྱེད་རྫོགས་དེ་ཚོ་ཡོད་རེད་བ། དེ་ཚོ་གཞུང་དེ་ཚོ་ཡག་པོ་ཅན་གཟིགས་ན། ད་ཏེས་ཏེས་བྱུང་ན་གསང་བ་འདུས་པའི་རྩ་རྒྱུད་ཀྱི་ནང་གི་ཚིག་གལ་ཆེ་ཆེ་དེ་ཚོ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་ཀྱི་རེད། ད་རྩ་རྒྱུད་ཚང་ཚང་ན་མ་འགྲོ་ནས་རྩ་རྒྱུད་ནང་གི་ད་གནད་འགག་ཆེ་ཆེ་ཆེ་དེ་ཚོ་ཚང་མ་ཚིག་དེ་ཚོ་བློ་ལ་ཡོད་པས་ན་དེ་ཕར་ཡང་ཁྲིད་ཀ་དེ་ཚོ་སྦྱར་ཡོང་དུས་ཙམ་པ་ལ་ཡང་གནད་འགག་ཆེན་པོ་ཅིག་ཆགས་འགྲོ་གི་འདུག་ད་ཁྲིད་ཀ་བར་དུ། དེ་ཡིན་དུས་ཙམ་པ་ལ་རྩ་རྒྱུད་དེ་ཁྱོན་ནས་ཁོ་རེ་འགྲོ་ཡོད་མེད་ན་ཁྲིད་ཀའི་ནང་གི་ད་རྩ་རྒྱུད་ནང་གི་རྩ་རྒྱུད་ཆ་ཚང་མ་བྱུང་ནས་རྩ་རྒྱུད་ནང་གི་ཚིག་གནད་འགག་ཆེ་ཆེ་ཆེ་དེ་ཚོ་ཚང་མ་ལ་ཕར་བློ་ལ་ཡང་དང་དེ་ཕེབས་ཚར་བ་དེ་དུ་བ་ལ་ཡང་ཆུ་དང་བསྐོར་བའི་ཁང་པ་ཡང་ཡང་བློ་ལ་ཟིན་ཡག་འདྲ་བོ་བྱུང་ན་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་འོ་འདུག་བྱས་ནས་དགེ་བའི་རྩ་བ་བསྔོ་ཡ་དེ་ད་ཁ་སང་ནས་མ་ཞུ་བ་ནང་བཞིན་འོ་འདུག་སེ་གནང་བཞག་རེད་བ། ལགས་སོ་ལགས་སོ། འོ་འདུག་བྱས། ལོ་ལེགས་མི་འདུག་ལོ་ལེགས་མི་འདུག་གར་བྱེད། ཨོ་ད། རེད། དེ་ག་ནང་བཞིན་དགེ་སློང་ཚོ་རེད། དེ་ནི་དེ་དངོས་སུ་ལག་ལེན་བསྟར་བའི་ཐོག་ནས། དེ་ནི་ད་ཨ་རང་ཚང་མ་གསང་འདུས་འཇིགས་གསུམ་དང་གཙོ་བོ་གསང་བ་འདུས་པའི་ཉམས་ལེན་གནང་ཡ་དང་དེ་འདྲའི་གི་ཐོག་ནས། དེ་ནི་གསང་བ་འདུས་པའི་གི་དེ་བྱས་དེ་ཞེ་དྲག་གི་གལ་ཆེན་པོ་བརྩི་བའི་ཐོག་ནས། དེ་ནི་གང་ལྟར་ལས་ལས་ལ་གུས་འདུད་དང་བཅས་པའི་སྒོ་ནས། བཤད་ཡག་གི་ད་ལམ་སྲོལ་བཟང་པོ་དེའི་ཐོག་ད་དེ་རིང་ང་ཚོ་ཕེབས་དགོས་ཡོད་རེད། དེ་རིང་ཡིན་ད་རྣམ་པ་ཚོ་དགེ་བཤེས་ཚོ་རེད་འདི་ད་དེ་བྱས་ཡིན་ནའི་ད་ང་རང་ཚོ་དང་པོ་ཨ་ལས་འདི་གཅིག་ད་འདི་ཐིག་གཤིས་འདི་ག་བ་དུ་སླེབས་ཀྱི་ཡོད་འདི་གཅིག་ད་ཁྱེད་རང་ཚོ་གཅིག་འདོན་རོགས་བྱེད་ད་ཡ་ད་ལོ་ཆུང་འདི། ཐུགས་ཡོང་འདི། འོ་འདི་བྱས་རེད་བ། ད་ཁོ་རང་གཉིས་ཀྱི་གསུང་ཚུལ་གྱི་ཐོག་ནས་ག་འདྲ་གསུངས་པ་རེད། 96གི་ཐོག་ནས་ག་འདྲ་གསུངས་པ་རེད་ད། ག་འདྲ་ག་འདྲ་སློབ་དཔོན་ཀླུ་བྱང་གིས་ཨ་ནི་ག་རེ། རྩ་བའི་ཨ་ནི་རྩ་ཐིག་ནས་རྩ་ཐིག་ལ་དཀྱིལ་འཁོར་དངོས་གཞི་རྩིས་རེད་བ། རྩ་ཐིག་ནས་རྩ་ཐིག་བར་ལ་དཀྱིལ། གཅིག་ནི་རེད་བ། གཅིག་དང་གཅིག་དང་སྒོ་ཚད་གཅིག་ལ་གཅིག་དང་། སྒོ་ཚད། མཚན་ལ་རིམ་བཞིན་རིམ་པ་ནི་རྩ་ཐིག་དང་རྩ་ཐིག་གཅིག་ཟེར་རེད་བ། དང་པོ་ཐིག་ཟེར་ན་དེ་ག་བ་རེད། དེ་རེད། རེད་བ། ཕྱི་ཐིག་བྱས་འོ་དེ་རེད་བ། ནང་འདི་བྱས་འདི་ནང་ཐིག་རེད། འདི་ཕྱི། ཡ་ཡ་ཡ། དེ་རེད་ག་ས། རྩིག་པ་སྒོ་ནང་མཐའ་སྐོར་དང་དྲ་ཕྱེད་ཚོགས་ར་ད་ཡ། ད་ལྟ་ང་ཚོ་ག་རེ་ཡིན་དོན་ཚན་ག་རེ་རེད་ད། ཧར་གོ་རེད་བ། བྱས་ཙང་འདི་ཧར་གོ་ཡིན་དུས་ད་ཅིག་འགྲོ་ན་འོ་ཅི་ཧར་གོ་བྱེད་སྟངས་འདི་ག་འདྲ་རེད། ཡིན་གཅིག་བྱས་ད་ལྟ་བ་རེ་གསུངས་ནས་ད། སྲིན་པོ་རྒྱང་དུ་སོང་བ་ཆ་ཆུང་དགུ་དང་། ད་དེ་ནས་མི་ནུས་པ་ག་ཚོད་ཡོད་རེད། པད་མ་ལ། རྗེས་ལ། ཆ་ཆུང་གཅིག་གཅིག་འདི་ལ་དེ་ཚེ་ག་རེ་ཡར་ལངས་བཞིན་ཡིན་པས། ད་འདི་ལ་འདི་ག་རེ་ད་རེད་འདི། རྡོ་རྗེ་འདི་གར་ཚུད་མ་ཡིན། མ་འདྲ་མི་འདྲ་འདུག་ཨ། ང་ཚོ་འདི་ཞིབ་ཞིབ་འདི། དེ་ལ་འདི་ག་ཡིན་མི་འདུག་འདི་ལ་རེད་བ། ད་འདི་སྤྱི་བཏང་མང་པོ་ཅིག་གིས་རྡོ་རྗེ་འདི་གར་ས། ད་དེ་ནས་པད་མ་འདི་གར་མཚོན་པ་རེད། ཁོ་ཡི་དང་མ་དགོས་པ་རེད་ཟེར་བ། ང་ཚོ་ད་དེ་ནས་རྟ་ཕོ་གར་མཚོན་པ་རེད། མགོ་བཞི་མགོ་དེ་མགོ་མང་པོ་བཞི། དེ་ནས་སྒོ་འགྲམ་དེ། སྒོ་འགྲམ་སྒོ་ལོགས་གཉིས་གང་སྒོ་མང་པོ་བཞི་དང་སྒོ་ལོགས་བརྒྱད་དེ་བྱས་དེ་ནས་རྒྱལ་མཚན། ད་ག་རེ་རེད་ཟེར་ན་མ་ཚོ་ད། ད་ཡིན་ན་ཅིག་གསུངས་ཤོག་ད་དེ་ཞྭ་མང་པོ་གནང་ཚར་མ་རེད་ཅུང་ཅུང་རེད། རྒྱལ་མཚན་ལྷ་བདུན་འདི་གར་ཚུགས། འདི་འོ་འདི་འོ་འདི་གར་ད། རྡོ་སྣམ་འདི་རྡོ་སྣམ་འདི་གར། རྡོ་སྣམ་ལ་ཞུགས་དེ་ནས་མཆོད་མེ་ལྷག་མ་གཅིག་བྱས། རྡོ་སྣམ་ཁོ་རང་གར་ཚུགས་པ་གསུངས་པ་རེད། ད་འདི་ལྷ་དེ་བྱས་རྡོ་སྣམ་གྱི། ཏིང་ངེ་འཛིན་ཞིག་མ་རེད། རེད་བ། ལགས་སོ་ཡིན་ས་ཡིན། ད་དེ་ནས་དེའི་ནང་ནས་དེ་རྟགས་མ་དེ་ག་རེད་ད། ད་དེ་གི་དྲ་ཕྱེད་དེ་གི་དབང་བསྒྱུར་བ་དྲ་བ་དེ་གི་ས་ད་དེ་གང་དེ་ག་རེད། ཤར་བུ་ཤར་བུ་དེ་གི། གསུངས་ད་ད་གསུངས་ན་འཇིག་རྟེན་འདས་པ་ཞིག་འཇིག་རྟེན་དང་ལྡན་པའི་ཆོས་སྨྲ་བ་ཅན་ཆོས་སྨྲ་བ། ད་དེ་ནས་ཨོ་ལགས་སོ་ཟེར་ད། གསུངས་པ་རེད་ཟེར་བ། རེད་བ། ཨོ་ལགས་སོ། ད་དེ་ནས་འབྱུང་བ་བཞི་འདི་ག་རེ་ལ་སྦྱར་བ་རེད། རླུང་བཞི། དེ་ནི་བྱང་ཆུབ་སྦྱར་ས་དེ་ག་རེ་སྦྱར་རེད། ཨོ་ཡ། ད་འདི་གཅིག་བྱས་ས་བཅུ་ཡ་ནི། འོ་ན་ད་དེ་འབྱུང་བ་བཞི་འདྲེས་པ་ལ་བརྟེན་ནས་ག་རེ་བྱུང་བ་གསུངས་པ་རེད། དཀྱིལ་འཁོར་རེད་བ། འབྱུང་བཞིའི་དཀྱིལ་འཁོར་འདི། ལགས་སོ། ག་རེ་གསུངས་པ་རེད། ད་ང་རང་ཚོ་སྙིང་གའི་བདུད་སྡེ་ལ་ཐིམ་པའི་སྒོ་ནས་རེད་བ། ཨ་ནི་ཚུར་བསྡུས་པའི་ཐོག་ནས་ཨ་ནི་འབྱུང་བ་བཞི་བྱས། ཨ་ནི་འདི་དེ་གི་རྡོ་རྗེ་འདི་ཨ་ནི་ག་རེ་ལ་བརྟེན་བྱུང་ཡོད་ཟེར་ན། འབྱུང་བཞིའི་རྡོ་རྗེ་འདི་གི་ཨ་ནི་ག་རེ་མཚོན་ཡོང་བ་རེད། རྡོ་རྗེ་འདི་ར་འདི་ག་རེ་བ་ནས་སླེབས་ཡོང་བ་རེད། མཚོན་དོན། ད་དེ་ནས་རྣམ་པ་ཚོ་འདི་ག་རེ་ཟ། ད་འདི་དུམ་བུ་ཕོ་བྲང་དབུ་མ་ན། ད་རེ་མིག་དགུ་པ་ད་རེད་བ། ད་རེ་མིག་དགུ་ཅིག་ཁོ་དུམ་བུ་དེ་ཅི་དང་ཕོ་རྣམས་གཉིས། ད་འདི་རྡོ་རྗེ་ཐེག་པ་བྱས་རེད་བ། གདུང་བཞི་འདི་འོ་ན་གདུང་བཞི་འདི་ག་རེ་གསུངས་པ་རེད། སོ་སོ་ཡང་དག་པའི་རིག་པ་བཞི་བྱས། ཕོ་བྲང་གི་དབྱིབས་ཁོ་རང་སྒོར་སྒོར་ཆགས་པ་དེ་ག་རེ་གསུངས་པ་རེད། བདེན་འཛིན་གྱི་ནི་དུས་ལ་མི་ལྡན་པ་དེ་གསུངས་པ་འདུག་བ། ཞུ་དང་། འདི་ག་ན་མ་མ་གི་ཁ་ཐུག་འདི་ལ་ཁ་ཐུག་རྡོ་རྗེ་རེད་བ། འདི་ལ་ཡང་བྲིས་དུས་ག་རེ་བྲིས། བྲིས་རེད། གཅིག་པ་དང་སྔོན་པོ་ཞིག་ཚོད་འདི་ལ་མང་པོ་བྱས་འདི་ག་ན་མ་མ་གི་ཁ་ཐུག་འདི་ལ་ཁ་ཐུག་རྡོ་རྗེ་རེད་བ། འདི་ལ་ཡང་བྲིས་དུས་ག་རེ་བྲིས། བྲིས་རེད། གཅིག་པ་དང་སྔོན་པོ་ཞིག་ཚོད་འདི་ལ་མང་པོ་བྱས། ཨ་ནི་ད་ག་རེ་ག་རེ་ཡིན་ན། ཨ་ནི་ད་ག་རེ་ག་རེ་ཡིན་ན། ཨ་ནི་བྱམས་པ། ཨ་ནི་ག་རེ་ཡིན་ན། ཨ་ནི། ཀྱི་གཤིན་རྗེའི་གཤེད། བྱམས་པ། ཨ་ནི་ག་ལེ། ཨ་ནི་ཤར་གྱི་གཤིན་རྗེའི་གཤེད། འོ་འདི་རེད་བ། འོ་ན་འོ་ན་ཤར་ལྷོ་མི་གཡོ་བ་འདི་རེད་བ། འོ་ཡ། ད་རྣམ་པ་ཚོ་ཚང་མ་གི་ད་ང་ཚོ་ད་གཞོན་ནུ་མང་པོ་དཀའ་ལས་རྒྱག་ཡོད་རེད། ཐུགས་རྗེ་ཆེ་གནང་ཞུ་ཡ་རེད། ཨ་ནི་ད་ཐིག་རྩ་དང་ཡོད་པའི་ཐོག་ནས་ཐིག་རྩ་དང་ཨ་ནི་ཐིག་རྩ་ཁོ་གཉིས་ཀྱི་དེ་ཅིག་ཚིག་འགྲེལ་དང་ཞུ་བ་རྣམ་པ་ཚོ་གི་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་རྣམ་པ་ཚོ་གི་དེ་རྗེས་དེ་ཨ་ནི་སུ་ལ་བསླབ་དགོས་ན་ག་པར་བསླབ་པ་བཏང་སོང་ན་ཁྲག་ཁྲག་བསླབ་ཐུབ་ཡ་ཅིག་བཟོ་ཡ་ལ་དགོངས་པ་བཞེས་རོགས་གནང་ཟེར། ད་གཙོ་བོ་དེ་འདི་རེད། ཨ་ནི། ད་དེ་ཚོ་ཉམས་མྱོང་བསགས་ཡག་གི་ཆེད་དུ་གནང་གི་ཡོད་རེད་པ། ད་ལག་ལེན་ཟེར་བྱས་ནས་ག་རེ་ཟེར་དགོས་རེད། ད་ལྟ་ཡི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཕྲག་གཡས་པའི་གི་ཨ་ནི་དཔེ་དེ་ཅིག་ལག་ལེན་དངོས་སུ་བསྟར་ཡག་གི་གནས་སྟངས་དེ་གསུང་གི་ཡོད་པ་ཡིན་ཙང་། ད་གང་ལྟར་དེ་ཉམས་མྱོང་ཡག་པོ་བསགས་པའི་ཐོག་དགོས་འདུག་བ། མ་གཏོགས་ད་ཡང་ང་ཚོ་དེ་གཞན་རེ་གཞན་རེ་འགྲོ་ན་ཡང་ཁྱད་མཚར་རེ་བྱས་ན་ཡིན་འདུག་ད་དེ་ཡོང་དུས་ད་འདོན་ཡག་པོ་ཉུང་ཉུང་འགྲོ་དུས་གང་ཁོ་ཡང་ག་ཚོད་ཅིག་འབར་འབུར་ཆགས་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་གང་གང་གསུངས་པའི་གནས་སྐབས་ལ་ཨ་ནི་དཀྱིལ་འཁོར་ཟེར་མཁན་དེ་ག་འདྲས་སུ་ཡོད་པ་དེ་རྣམ་པ་ཚོ་ཐུགས་ལ་ཡོད་པ་ཡིན་ན། ཨ་ནི་ཆོ་ག་གསུང་རྒྱུ་ཡོད་པ། ཨ་ནི་ཐིག་གི་འགྲོ་སྟངས་མཁྱེན་གྱི་ཡོད་པ། དཔེ་མི་སྲིད་ཀྱི་དེ་ནི་དཔེ་ད་ཉམས་དང་ལྡན་པ་ཆགས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་དེ་གཅིག་རེད་བ། ཨ་ནི་དེ་ནས་དེ་ང་རང་ཚོ་ཚང་མ་ད་མ་འོངས་པ་ཅིག་གདན་ས་ནས་ཕེབས་མཁན་ཚོ་ཡིན་ན་ཡང་ནི་མི་དགེ་བཤེས་ལྷ་རམས་ནང་སྔགས་ཟིག་ཅིག་ཡོད་རེད། ཨ་ནི་ང་རང་ཚོ་གྲྭ་ཚང་ཡིན་ན་ཡང་ད་ཚང་མས་ཀྱི་ཨ་ནི་སྔགས་རམས་པའི་དགེ་བཤེས་གནང་ཡ་ད་དེ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་གང་ལྟར་ང་རང་ཚོ་ཆོས་པ་ཕྱག་ལེན་ལ་ཡོད་པ་ནང་བཞིན་ད་གང་ལྟར་བྲིས་པ་ལ་མཁས་པ་དང་མཁས་པ་ལ་མཁས་པ་ད་དེ་འདྲ་གནང་ཡ་དེ་གལ་ཆེ་ནང་གི་དོན་ཆེན་རེད་བ། ཨ་ནི་གཞན་ད། ཨ་ནི་ང་ཚོ་དེ་ཡོང་ག་ཅིག་ད་ང་ཚོ་གིས་ཅིག་ཕྱེད་ཀ་ཕྱེད་ཀ་ཅིག་ཧ་གོ་གི་ཡོད་རེད་ན། རྣམ་པ་ཚོ་ཚོད་ཚོད་ཅིག་ཁྲིད་ཀ་བྱས་ནི་རྣམ་པ་ཚོས་ཚོད་ཚོད་བྱས་ན་ཨ་ནི་དེ་ཞུགས་ཡོང་ཡོང་མ་རེད་བ། དེ་ཡིན་དུས་རྣམ་པ་ཚོ་དེ་འགན་ཡག་པོ་ཅིག་བཞེས་རོགས་གནང་ཞེས་ད་དེ་གསོལ་འདེབས་ཀྱི་ཚུལ་དུ་ཞུ་ཡ་ཡིན། ཨ་ནི་གང་ཡིན་ན་ཚང་མ་ཁྲེལ་སེམས་ལུས་སེམས་མེད་པ་བྱས་ད་གང་ལྟར་གང་བྱས་པ་དེ་ཧུར་ཐག་པ་ཐག་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཙོང་ཁ་པ་བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་བཀྲ་ཤིས་ཤོག་འདུལ་བ་མཛད་པའི་ཡོན་ཏན་ཆོས་ལུགས། ང་ཚང་མ་ངའི་ཚབ་ལ་ད་ཡོང་།